བཀྲ་ཤིས་བདེ་ལེགས། ཨ་ནི་ང་བསྟན་འཛིན་ནོར་བུ་ཡིན། དེ་རིང་གི་བི་ཌི་ཡོ་དང་བི་ལོག་འདི་ཨ་ནི་ག་རེ་སྐོར་ལ་ཡིན་ལབ་པ་ཡིན་ན་ལྷག་དཀར་སྐོར་ལ་ཡིན། ཨ་ནི་ཐོག་མ་དེ་ཨ་ནི་ངེད་ཀྱི་ལྷག་དཀར་འདིའི་སྐོར་ལ་ཅིག་མ་ལབ་སྔོན་ལ་ངས་ག་རེ་སྐད་ཆ་དྲན་མཁན་གྲོགས་ལབ་པ་ཡིན་ན་ཡ། ད་ལྟ་ལྟད་མོ་ལྟ་མཁན་སུ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོའི་གི་ལྷག་དཀར་ག་རེ་ཡིན་མིན་ལ་ཁྱེད་རང་ཚོ་གི་མགོ་ཚོས་ཀྱི་ཡོད་པས་ལབ་བརྗོད་རོགས། ཨ་ནི་ཡང་མགོ་ཚོས་ཀྱི་ཁ་ཤས་ཀྱིས་མགོ་ཡག་པོ་ཚོས་ཀྱི་ཡོད་ཀྱི་རེད་དྲན་གྱི་འདུག་ཨ་ནི་ཡང་གཞོན་སྐྱེས་མང་པོ་ཅིག་གིས་མགོ་མ་ཚོས་པ་འདི་འདྲས་ཡོང་ཡོད་རེད་ལབ་ནས་ངེད་ཀྱིས་བསམ་གྱི་ཡོད། ཨ་ནི་འོ་འདི་ལབ་དུས་ཙམ་པ་ལ་ཡང་ངས་ད་ལྟ་སྡེ་བ་ལ་ཡང་ང་ཚོ་ཊོ་རོན་ཊོ་ནང་ལོགས་ལ་ཡང་བོད་པ་གཞོན་སྐྱེས་མང་པོ་ཅིག་གིས་ལྷག་དཀར་ལབ་དུས་ཙམ་པ་ལ་ཡང་གང་ལྟར་སྒོར་གཞས་འཁྲབ་ཡ་འདྲ་བོ་ཅིག་རེད་འགྲོ་བསམ་བསྡད་ཀྱི་དེ་འདྲས་ཀྱི་ཁོ་རང་ཚོ་ལ་ཡང་བསམ་ཚུལ་འདྲ་བོ་ཞིག་འདུག་ཨ་ནི་འདི་ཡིན་དུས་ཙམ་པ་ལ་ཡང་ངེད་ཀྱི་བསམ་པ་ལ་ཡང་ད་ལན་གྱི་བརྙན་ཐུང་འདིའི་བརྒྱུད་ལམ་ཐོག་ནས་ཡང་ཨ་ནི་ཡང་ལྷག་དཀར་ག་འདྲས་བྱས་ནས་ཡང་སླེབས་ཡིན་མེད་ཀྱི་རྒྱབ་ལོགས་ཀྱི་རྒྱབ་ལྗོངས་ཅིག་ངེད་ཀྱིས་ཧ་གོ་རྒྱུ་བརྗོད་རོགས། ཨ་ནི་འདི་ཁྱེད་རང་ཚོ་ལ་ཡང་ཅིག་མར་བཤད་བཞག་པ་ཡིན་ན་ཨ་ནི་ཡང་ཁྱེད་རང་ཚོ་གི་གལ་སྲིད་འདི་ལ་ཡང་ཅིག་གི་དགོས་པ་རྒྱུ་མཚན་འདྲ་ཞིག་མཐོང་གི་ཡོད་ན་ཁྱེད་རང་ཚོ་གིས་ལེན་ན་འགྲིག་གི་རེད། དེ་མ་ཡིན་པ་ནི་ཨ་ནི་ཁྱེད་རང་ཚོ་གི་ཊེ་རེ་ཤི་ནང་ལ་གཡུག་ནས་མ་འགྲིག་ཡ་ཅི་ཡང་ཡོད་མ་རེད། ཨ་ནི་འདི་འདྲའི་རེ་བ་ཅིག་རེད་བསམ། བྱས་ཙང་ཨ་ནི་ངེད་ཀྱིས་ད་ངས་ཧ་གོ་རྒྱུ་ལ་ག་འདྲ་རེད་ལབ་པ་ཡིན་ན་ལྷག་དཀར་ལབ་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བླ་གཟའ་དེ་གཟའ་ལྷག་པ་ལ་འཁེལ་གྱི་ཡོད་རེད། བྱས་ཙང་ཨ་ནི་ང་ཚོའི་གི་ཨ་ནི་ལྷག་དཀར་ལབ་ཡ་དེ་ཨ་ནི་གཟའ་རྩ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ལྷག་དཀར་ལབ་ཡ་དེ་ཨ་ནི་ད་ཆ་ད་ལྟ་རི་སེན་ལི་ཉེ་ཆར་ཡ་ཅིག་གི་སྲུང་བརྩི་བྱེད་བསྡད་ཡ་དེ་འདྲའི་ག་ཡ་མ་རེད། ལྷག་དཀར་ལབ་ཡ་དེ་ཡ་སྔོན་མ་ནས་བོད་རང་བཙན་ཡོད་པའི་སྐབས་སུ་ནས་རྒྱལ་བ་རིན་པོ་ཆེ་ཡ་བཞུགས་ཁྲི་ལ་ཡ་འཁོད་པའི་བྱས་ནས་ཡ་ལྷག་དཀར་ལབ་ཡ་དེ་ཡ་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་ལྷག་དཀར་ལ་ཡ་དམིགས་བསལ་གྱི་ད་གཞུང་འབྲེལ་ཐོག་ནས་ཡ་མཛད་སྒོ་འདྲ་བོ་ཞིག་དེ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་ས་རེད། ཡིན་པ་ཡིན་ནའི་ཡ་མི་མང་གི་ག་གམ་ཞིག་འདི་ནང་ལོགས་ལ་ཡ་འཛུལ་ཞུགས་བྱེད་ཀྱི་ཡོད་མེད་ངས་གསལ་པོ་ཞེ་དྲག་ཧ་གོ་གི་མེད་ལབ་ཡིན། ཨ་ནི་འདི་ཨ་ནི་ཕྱིས་སུ་ཡ་རྒྱ་གར་ལ་ཡ་སླེབས་ཡོང་དུས་ཙམ་པ་ལ་ཡིན་ན། ཨ་ནི་དམིགས་བསལ་གྱི་གཟའ་ལྷག་པ་ལྷག་པ་ལ་ཡ་ཨ་ནི་བོད་པ་མང་པོ་ཅིག་བསང་གསོལ་འགྲོ་དེ་ལ་ཡ་བོད་ཆས་འདྲ་ཅིག་གོན་བྱས་ནས་ཡ་དེ་འདྲའི་འགྲོ་ཡ་གི་ལམ་སྲོལ་འདྲ་ཅིག་ཨ་ནི་ཡ་རྒྱུན་རིང་པོ་ཅིག་འགྲོ་ཡོད་རེད་ལབ་ཡ། ཨ་ནི་དེ་འདྲའི་འདྲ་ཅིག་འགྲོ་བསྡད་དུས་ཙམ་པ་ལ་ཡ་ཕྱི་ལོ་1000 མ་རེད་ཡ། 2008ལོ་ལ་ཡ་ད་རྒྱ་མི་གི་ནང་ལོགས་ལ་རྒྱ་ནག་ལ་ཡ་ད་ལྟ་ཨོ་ལིམ་པིག་ཚུགས་འོང་དུས་ཙམ་པ་ལ་ཡིན་ན་ཨ་ནི་ཡ་ང་ཚོའི་བོད་ནང་ལོགས་ནས་ཡ་ཨ་ནི་གྲྭ་པ་ཉུང་ཤས་ཅིག་ནས་འགོ་ཁྲིད་བྱས་པའི་ཡ་ངོ་རྒོལ་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་བྱས་འོང་དུས་ཙམ་པ་ལ་ཡ་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་ཡ་དགོན་སྡེ་ཁག་ཚང་མ་ཡ་ཁམས་དང་ཨ་མདོ་ཚང་མ་ནས་ཡ་དགོན་སྡེ་ཁག་དེ་ཚོས་ཀྱི་ཡ་མཉམ་རུབ་བྱས་ནས་གང་ལྟར་དེ་ལ་ཡ་མི་མང་ཚང་མ་ཡ་སླེབས་ནས་ཨ་ནི་འདིའི་གི་ག་རེ་ཟ། ངོ་རྒོལ་ཟེར་ནས་འགྲིག་གི་འདུག་ཡ། ཨ་ནི་པོ་རོ་ཊེསི་ཊི་དེ་ཤུགས་ཆེན་པོ་ཞེ་པོ་ཆགས་ནས་ཡ་གང་ལྟར་བོད་སྤྱི་ཡོངས་ཁོ་རང་གི་ཨ་ནི་ཡ་རྒྱ་མི་ལ་ཡ་གང་ལྟར་ཁ་གཏད་བཟོ་འདྲ་བྱས་ནས་ཡ་དེ་འདྲ་ཅིག་འགྲོ་རེད། འདི་འགྲོ་དུས་ཙམ་པ་ལ་ཡིན་ན་ཨ་ནི་འདི་སྔོན་ལ་གལ་སྲིད་2008སྔོན་ལ་ཡིན་ན་བོད་ནང་ལོགས་ལ་ཡ་དམིགས་བསལ་གྱི་ཨ་ནི་དེ་ཙམ་གྱི་གནོན་ཤུགས་འདི་མི་ཚང་མ་ལ་ཡ་གནོན་ཤུགས་འདི་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་སྣོན་གྱི་ཡོད་ས་མ་རེད། ལྷོད་ཡངས་འདྲ་བོ་ཅིག་བྱས་ནས་འགྲོ་བསྡད་ཡོད་རེད། 2008རྗེས་ལ་ཡ་ཨ་ནི་གནོན་ཤུགས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་རེད། ཨ་ནི་མི་ཚང་མ་ལ་ཤུགས་ཆེན་པོ་ཆགས་འོང་དུས་ཨ་ནི་དེ་ནས་བོད་མི་ཚང་མས་ཀྱི་མང་ཆེ་ནང་ལོགས་ལ་ཡ་ཨ་ནི་འདི་ལ་ཡ་ངོ་རྒོལ་གྱི་རྣམ་པ་བྱས་ནས་ཡ་ཁོ་རང་ཚོ་དཔག་ཚོད་ཀྱི་དུད་ཚང་དུད་ཚང་ནང་ལོགས་ནས་གྲོགས་པོ་ནང་ལོགས་ལ་ཡ་ཨ་ནི་གཟའ་ལྷག་པ་ལ་ཡ་ཨ་ནི་ང་ཚོས་བོད་སྐད་རྒྱབ་ཀྱི་ཡིན་ད་ཟེར་ལབ་ཡ་བརྗོད་རོགས། གལ་སྲིད་གཟའ་ལྷག་པ་ལ་ཨ་ནི་ང་ཚོས་ཀྱི་བོད་སྐད་མ་རྒྱབ་པ་ཡིན་ན་ཨ་ནི་ཡང་རྒྱ་མི་གི་ཕིང་གཅིག་ཡ་རྒྱ་མི་གི་སྒོར་མོ་ག་འདྲ་ལབ་ཀྱི་ཡོད་ན་ཡན་གཅིག་ཨ་ནི་ཡང་ང་ཚོས་ཀྱི་ཡ་ཕར་བསྡུ་གི་ཡིན་ད་ཟེར་ལབ་ཡ། ཨ་ནི་གཟའ་ལྷག་པ་ལ་ཡ་ཨ་ནི་ང་ཚོས་ཤ་མེད་ཟ་གི་ཡིན་ད་ཟེར། ཨ་ནི་འོ་འདི་འདྲ་བྱས་པའི་གི་གཟའ་ལྷག་པ་ལ་ཡ་ཤ་མེད་ཟ་ཡ་འདི་ནས་བོད་ལ་ཡ་ཤུགས་ཆེན་པོ་ཞེ་པོ་དར་རེད་ཟེར་ལབ་ནས་ངས་འདི་འདྲ་གོ་སོང་རེད་བ། ཨ་ནི་འདིའི་རྗེས་ལ་ཡ་འདུག་སེ་བྱས་ནས་ཡ་2008རྗེས་ནས་ཨ་ནི་ཡ་འདི་བོད་ནང་ལོགས་ལ་ཡ་ལྷག་དཀར་འདི་ཨ་ནི་དམིགས་བསལ་གྱི་ད་ལྟ་བོད་པའི་བོད་ཆས་གོན་ཡ་དང་ཡང་ཞབས་བྲོ་རྒྱབ་ཡ་དང་དེ་ཚོ་ཚང་མ་འདི་འདྲ་བྱས་ནས་ཡ་སླེབས་བསྡད་ཤག་ཨ་ནི་2000 འདི་བཙན་བྱོལ་ནང་ལོགས་ལ་ཡ་འདི་གམ་གྱི་ལྷག་དཀར་འདི་ཤུགས་ཆེན་པོ་ཞེ་པོ་ཅིག་གི་སླེབས་ཡས་དེ་ངའི་གི་གལ་སྲིད་གོ་ནོར་ཐེབས་པ་མེད་པ་ཡིན་ན་ངའི་གི་མཐོང་ཚུལ་ལ་ཡ་བློ་བཟང་སེང་གེ་ལགས་ནི་ཡ་སྲིད་སྐྱོང་ཁྱོན་ནས་བྱས་ནས་ཡ་ཁོ་རང་ཚོའི་གི་ནི་གཟའ་ལྷག་པ་ལ་ཡ་དམིགས་བསལ་གྱི་བོད་གཞུང་གི་ལས་བྱེད་ཚང་མ་ལ་ཡ་གཟའ་ལྷག་པ་ལ་ཡ་དམིགས་བསལ་གྱི་ནི་བོད་ཆས་གྱོན་དགོས་ཡོད། དམིགས་བསལ་གྱི་བུ་ཡིན་ན་བོད་བཟོ་ཨེཊ་ལིསཊ་བོད་བཟོ་ཅིག་གྱོན་དགོས་ཡོད་ལབ་ནས་ཡ་དེ་འདྲས་བྱས་ནས་ཡ་འགྲོ་བསྡད་རེད། འདིའི་བརྒྱུད་ལམ་དེ་ནི་གཟའ་ལྷག་པ་ལ་ཡ་ནི་བཙན་བྱོལ་དང་ནོར་ཐ་ཨ་མེ་རི་ཀ་ བོད་མ་ཡིན་པའི་གི་ལུང་པ་ཕྱི་ལོགས་ལ་ཡོད་ཁ་ཐོར་ལ་ཡོད་པའི་བོད་པ་ཚང་མས་ཀྱི་ཨ་ནི་གཟའ་ལྷག་པ་ལ་ཡང་ཨ་ནི་གང་ལྟར་བོད་ཆས་གོན་ཡ་འདྲ་བོ་ཅིག་ཏོག་ཙམ་ལམ་སྲོལ་འདི་དར་རེད་ལབ་ཡ་ཡིན། འདི་ནས་གཙོས་པའི་གི་ཉིས་སྟོང་ག་ཚོད་རེད། ད་དེ་ང་ཚོ་2000ག་ཚོད་16རེད། 18རེད། ཀོ་བིད་འདི་ག་དུས་སླེབས་རེད། 2018ནས་2018ལོ་ལ་ཡ་ཀོ་བིད་སླེབས་ཡོང་དུས་ཙམ་པ་ལ་ཡ་ཨ་ནི་འདི་ཀོ་བིད་སྐབས་སུ་ལ་ཡིན་ན་དམིགས་བསལ་གྱི་ཨ་ནི་ང་ཚོ་ཊོ་རོན་ཊོ་ནས་ཨ་ནི་སྒོར་གཞས་ར་བའི་གི་གོ་སྒྲིག་བྱས་པའི་འོག་ནས་ཡ་ཨ་ནི་ག་རེ་ཟ་སྒོར་གཞས་འཁྲབ་ཡ་དེ་གི་དང་དོད་དེ་བླངས་བྱས། ཨ་ནི་འདི་ཨ་ནི་མི་མང་པོ་ཞེ་པོ་ཅིག་གཞོན་སྐྱེས་མང་པོ་ཞེ་པོ་ཅིག་འདི་ནང་ལ་མཉམ་རུབ་བྱས། ཨ་ནི་ད་ལྟ་so far ང་ཚོའི་གི་ད་ལྟ་ཊོ་རོན་ཊོ་ནང་ལོགས་ལ་ཡ་མཐོང་ཡ་གི་ཨ་ནི་སྒོར་གཞས་གཟི་བརྗིད་ཆེན་པོ་སྐད་གྲགས་ཆེན་པོ་ད་ལྟ་འཛམ་བུ་གླིང་ཚང་མ་ལ་ཡ་བོད་པ་ཚང་མས་ཡ་ལྟ་བསྡད་སའི་གི་ཨ་ནི་སྒོར་གཞས་འདི་འདུག་སེ་བྱས་ནས་ཡ་སླེབས་རེད། སླེབས་ཀྱི་རྒྱབ་ལྗོངས་འདི་འདུག་སེ་རེད་ལབ་ཡ་ཡིན། འདི་ལ་ཡ་ཁྱེད་རང་ཚོའི་གི་བི་ཌི་ཡོ་འདི་ཨ་ནི་གལ་སྲིད་ཨིན་ཕོར་མེ་ཊིབ་དང་ཅིག་ཕན་ཐོགས་འདྲ་བྱུང་ན་འདི་ལ་ཡ་དགའ་རྟགས་སྤྲད་ན་འགྲིག་གི་རེད། ཨ་ནི་འདི་ལ་ཡ་ཁྱེད་རང་ཚོའི་ཡང་ངའི་གལ་སྲིད་ལབ་རྒྱུ་ལ་ཡ་ཁ་ཤས་ནོར་བ་དང་ཅིག་མ་ཚང་བ་དང་ཅིག་མི་འགྲིག་པ་ཡོད་པ་ཡིན་ན་ཁྱེད་རང་ཚོ་གི་འདི་རྒྱབ་ལོགས་ལ་ཡ་མཆན་བསྐྱོན་ནས་འགྲིག་གི་རེད། ཨ་ནི་ཡང་འདི་འདྲའི་གི་བརྙན་ཐུང་འདི་འདྲའི་འདྲ་བོ་འདི་འདྲའི་ཁྱེད་རང་ཚོའི་མ་འོངས་པ་ལ་ཡ་གཟིགས་འདོད་དང་གོ་འདོད་ཡོད་པ་ཡིན་ན་ཁྱེད་རང་ཚོས་ང་ལ་མཉམ་རུབ་གནང་རོགས་གནང་། ཐུགས་རྗེ་ཆེ།